ལོ་རྒྱུས་རྒྱས་པ་ཡི་ལེའུ་8པ། དཀོན་མཆོག་གིས་མོ་ཤེ་ལ་སྐད་བཏང་གནང་བ། དེ་ནས་འགོ་པ་རྣམས་ཀྱིས་ཨིསི་རཱཨེལ་པ་རྣམས་ལ། ཁྱོད་ཚོ་གསར་པ་གསོ་དགོས་ཀྱི་རེད། ཡིན་ན་ཡང་ང་ཚོ་གསར་པ་གསོ་ཡ་ཡི་སོ་མ་སྤྲད་ཀྱི་མེད་ཟེར་བའི་རྒྱལ་པོ་ཡིས་གསུང་གི་འདུག་ཞེས་ལབ་པ་རེད། བྱས་ཙང་མི་མང་རྣམས་སོ་མ་བཙལ་བའི་ཕྱིར་ཨི་ཇིབ་པའི་ཡུལ་ཀུན་ཏུ་ཕྱིན་པ་རེད། འགོ་པ་རྣམས་ཀྱིས་ཨིསི་རཱཨེལ་པ་རྣམས་ལ་བཙན་དབང་བྱས་ཏེ་སོ་མ་སྔར་བཞིན་འབྱོར་བའི་སྐབས་སུ་དེའི་ནང་བཞིན་གྱི་ལས་ཀ་མང་ཉུང་གཅིག་པ་བྱེད་དགོས་པ་མ་ཟད། ཉིན་རེ་གི་གསར་པ་ཡི་གྲངས་ཀ་ནི་སྔར་བཞིན་ཡོད་པ་མི་ཉུང་བ་ཞིག་སྒྲུབ་དགོས་ཞེས་བརྗོད་པ་རེད། དེ་ནས་ཨི་ཇིབ་པའི་འགོ་དཔོན་རྣམས་ཀྱིས་ཨིསི་རཱཨེལ་གྱི་ལས་ཀ་ལ་ལྟ་རྟོག་བྱེད་མཁན་འགོ་ཁྲིད་རྣམས་བསྡོངས་ཏེ། ཁྱོད་ཚོ་ག་རེ་བྱས་ནས་སྔོན་མ་ནང་བཞིན་དེང་སང་གསར་པ་བཟོ་གི་མེད་ཞེས་སྐད་ཆ་དྲིས་པ་རེད། དེ་ནས་མོ་ཤེ་དཀོན་མཆོག་རྩར་ཕྱིན་ནས། ཁྱེད་ཀྱིས་ང་ཚོ་མི་འབོར་ལ་ག་རེ་བྱས་ནས་མནར་གཅོད་དྲག་པོ་བཏང་གི་ཡོད། ཁྱེད་ཀྱིས་ང་དེ་ལ་ག་རེ་བྱས་ནས་བཏང་གི་ཡིན་ཞེས་པའི་སྐད་ཆ་དྲིས་པ་རེད། དེ་ནས་དཀོན་མཆོག་གིས་གསུངས་པ། ངས་ག་རེ་བྱས་པ་དེ་ཁྱེད་ཀྱིས་མཐོང་གི་རེད། ངའི་དབང་གི་རྐྱེན་གྱིས་ཁོང་གིས་ངའི་མི་རྣམས་འགྲོ་དུ་བཅུག་གི་རེད། ངའི་དབང་གི་རྐྱེན་གྱིས་ཁོང་གིས་ཁྱེད་ཚོ་ལུང་པ་ཕྱི་ལོགས་ལ་སྤེལ་གི་རེད། དཀོན་མཆོག་གིས་མུ་མཐུད་ནས་གསུངས་པ། ང་ནི་ཡ་ཧོ་ཝཱ་ཡིན། ངས་ཨབ་ར་ཧམ་དང་ཨི་ཟཱག་ཡ་ཀོབ་བཅས་ལ་ནུས་མཐུ་ལྡན་པའི་དཀོན་མཆོག་ནང་བཞིན་མངོན་པ་ཡིན། འོན་ཀྱང་ངས་ཁོ་ཚོ་ལ་ངའི་མིང་ལ་ཡ་ཧོ་ཝཱ་ཡིན་པའི་རྒྱུ་མཚན་གང་འཚམ་དེ་བསྟན་མེད། ཡིན་ན་ཡང་ངས་ཁོ་ཚོ་ལ་དམ་བཅའ་གནང་ཡོད། ཁ་ན་ཡུལ་དེ་ཁོ་ཚོ་ལ་གནང་གི་ཡོད་པ་དེ་ངས་དམ་བཅའ་བཞག་ཡོད། ཨིསི་རཱཨེལ་གྱི་མི་མང་རྣམས་ལ་ལབ། ང་ནི་ཡ་ཧོ་ཝཱ་དཀོན་མཆོག་ཡིན། ངས་ཁྱེད་ཚོ་ཨི་ཇིབ་ནས་སྐྱོབ་གི་ཡིན། ངས་ནུས་མཐུ་ལྡན་པའི་ལག་པ་དེ་བེད་སྤྱོད་བཏང་ནས་ཁྱེད་ཚོ་བྲན་གཡོག་ནས་རང་དབང་བཏང་གི་ཡིན། དེ་ནས་ངས་ཨི་ཇིབ་རྣམས་ལ་ཁྲིམས་གཅོད་གནང་གི་ཡིན། ཁྱེད་ཚོ་ངའི་མི་སེར་ཡིན་པ་ངས་ཁས་ལེན་བྱེད་ཀྱི་ཡིན། ང་ནི་ཁྱེད་ཚོ་ཡི་དཀོན་མཆོག་ཡིན། ངས་ཁྱེད་ཚོ་བྲན་གཡོག་ནས་རང་དབང་སྤྲད་ཀྱི་ཡིན། དེ་ནས་ཁྱེད་ཚོ་ང་ནི་དཀོན་མཆོག་ཁྱེད་རང་ཚོ་གི་དཀོན་མཆོག་ཡ་ཧོ་ཝཱ་དཀོན་མཆོག་ཡིན་པ་དེ་ཤེས་ཀྱི་རེད། ཡ་ཧོ་ཝཱ་དཀོན་མཆོག་གིས་ག་རེ་གསུངས་ཡོད་པ་དེ་མོ་ཤེ་ཡིས་ཨིསི་རཱཨེལ་པ་རྣམས་ལ་གསུངས་པ་དང་། འོན་ཀྱང་ཁོ་ཚོ་བྲན་གཡོག་ཡི་མནར་གཅོད་དྲག་པོ་འོག་ཏུ་གནས་ཡོད་ཙང་སེམས་ཤུགས་ཆག་ནས་མོ་ཤེ་ཡིས་ག་རེ་གསུངས་པ་དེ་ལ་ཉན་མེད་པ་རེད། དེ་ནས་ཡ་ཧོ་ཝཱ་དཀོན་མཆོག་གིས་མོ་ཤེ་ལ་གསུངས་པ། ད་ཁྱེད་རྒྱལ་པོ་རྩར་འགྲོ་ནས་ཨིསི་རཱཨེལ་པ་རྣམས་ལུང་པ་དེ་ཡི་ཕྱི་ལོགས་ལ་འགྲོ་དུ་བཅུག་ཞེས་བཀའ་གནང་།